ད་རེས་སྤྱི་ཟླ་12ཀྱི་ཚེས་3། ཨ་ནི་རྒྱ་གར་ཨ་རུ་ན་ཅལ་གྱི་རྟ་དབང་གི་ནང་ལོགས་ལ། ཨ་ནི་རྒྱལ་སྤྱིའི་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་ཞིབ་འཇུག་ཚོགས་འདུ་ལ་བྱས། ད་ཅིག་ལོ་རྒྱུས་ཀྱི་ཐོག་ལ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་དང་འབྲེལ་བའི་གི་ད་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་ཐེངས་དང་པོ་དེ་འདུག་བྱས་ཚོགས་གནང་སོང་། ཚོགས་འདུ་དེའི་ཐོག་ལ་ཡིན་པ་ཡིན་ན། ཨ་རུ་ན་ཅལ་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཕེབས་འདུག་ལ། ད་ག་ནང་བཞིན་གྱི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་ཡང་སྟེང་རིན་པོ་ཆེ་འདུག་བྱས་ཕེབས་གནང་ཤག་ད་ག་ནང་བཞིན་གྱི་ད་རིང་གི་ཚོགས་ཆེན་འདིའི་ཐོག་ལ་ཡིན་ན། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་ཅིག་ལོ་རྒྱུས་ཀྱི་ཉམས་ཞིབ་གནང་མཁན་དང་ལོ་རྒྱུས་ཀྱི་མཁས་དབང་མི་སྣ་དགུ་ཙམ་ཞིག་འདུག་བྱས་གདན་འདྲེན་ཞུས་གནང་ཤག་ད་ག་ནང་བཞིན་གྱི་རྒྱ་གར་གཙོ་བོར་གྱུར་པའི་ཨ་ནི་ད་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལ་ལོ་རྒྱུས་ཐོག་ལ་ཉམས་ཞིབ་གནང་མཁན་གྱི་ལོ་རྒྱུས་མཁས་དབང་དེ་འདྲས་19ཙམ་ཞིག་འདུག་བྱས་གདན་འདྲེན་ཞུས་བྱས། ད་ད་རིང་གི་ཚོགས་འདུ་འདུག་བྱས་ཚོགས་གནང་གི་འདུག་ཚོགས་འདུ་འདིའི་ཐོག་ལ་ཨ་ནི་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་འདི་ག་བོད་ཀྱི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པའི་སྐབས་སུ་ཡིན་ན། ཨ་ནི་ཅིག་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་དང་འབྲེལ་བའི་སྐོར་ལ་དེ་ཙམ་གྱི་མི་མང་ནང་གོ་རྟོགས་མེད་པ་དང་མཁྱེན་རྟོགས་མེད་པ་དེ་འདྲ་ཡིན་དུས་ཙམ་པ། ད་རིང་གི་ཚོགས་ཆེན་འདིའི་བརྒྱུད་ནས་ཨ་ནི་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་གསུང་འབུམ་ཕྱོགས་སྒྲིག་ཅིག་འདུག་བྱས་གནང་ཡག་གི་འཆར་གཞི་ཡོད་ཅེས་ཁོ་རང་གིས་གསུངས་གནང་སོང་། So firstly, this is an historic moment for Arunachal Pradesh and the Mon region in particular, because for the first time in Tawang district, we are holding this international level conference on the significance and importance of the sixth Dalai Lama. As we all know that sixth Dalai Lama was born here in the Mon region of Tawang area, but it is very least known to the rest of the world. And so being in Monpa, so I thought like, so we should, you know, promote the teachings and the more particularly the good poets written by the sixth Dalai Lama to the rest of the world. So I'm very hopeful that there is a lot of international participation in this conference. It will be held for 4 days. From tomorrow onwards, there will be technical sessions. And I am very hopeful that with deliberations from all the experts and all the scholars from the nation and the globe, we will get definitely a very good output from this conference. དེ་དང་ཕྱོགས་མཚུངས་བྱས་ཨ་ནི་ད་ལྟའི་ཆ་ལ་ད་ཅིག་ཨ་རུ་ན་ཅལ་མངའ་སྡེའི་གཞུང་ཡིན་ནའི་རེད། ཨ་རུ་ན་ཅལ་མི་མང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐུགས་ཐག་ཆོད་པ་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད་མེད་བཀའ་འདྲི་ཞུས་པའི་སྐབས་སུ། See, as a Buddhist, we are very clear because we understand how the institution of Dalai Lama works, how the incarnation of Dalai Lamas are being, you know, followed by the Ganden Phodrang since very long. So I think there was some statement from the Chinese authorities that the 15th Dalai Lama will be, you know, conducted by the Chinese authority, but, you know, no one is going to recognize that thing. Because Dalai Lama institution is not only for the Tibetan or the Himalayas, is for the across globe. So during this time in 90th birthday celebration of His Holiness, just few days prior to the birthday celebration, His Holiness has clearly stated that the next Dalai Lama will be, you know, decided by the Ganden Phodrang and no one else have the authority. That's clear. Nothing more to be explained. That's crystal clear. མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གསུང་ཡ་བྱས་པ་ཡིན་ན། རྒྱ་ནག་གཞུང་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ལ་འཁྱོག་བཤད་སྣ་ཚོགས་ཅིག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཨ་རུ་ན་ཅལ་མི་མང་གི་ངོས་ནས་ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་ད་ག་ནང་བཞིན་གྱི་སྐུ་སྒེར་ངོས་ནས་ཐུགས་ཐག་གང་གཅོད་པ་དེའི་ཐོག་ལ་ཤར་བསྐྱོད་འགྲོ་ཡ་འདུག་ཅེས་རེད་ཅེས་ཁོ་རང་གིས་གསུངས་གནང་གི་འདུག་དེ་དང་ཕྱོགས་མཚུངས་ཀྱི་ད་རིང་གི་ཚོགས་ཆེན་དེའི་ཐོག་ལ་དབུ་འབྱེད་ཀྱི་གཏམ་བཤད་གནང་མཁན་དེ་ཡིན་ན། ཡང་སྟེང་རིན་པོ་ཆེ་གིས་ད་ཅིག་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་སྐུ་ཚེའི་ལོ་རྒྱུས་སྐོར་ལ་ཨ་ནི་ཞིབ་འཇུག་གནང་སྟངས་དང་། དེའི་ཐོག་ལ་ལྟ་ཚུལ་མ་འདྲ་བ་ཡོད་པ་དེའི་ཐོག་ལ་མི་མང་ཚོས་བསམ་བློ་གང་འདྲ་བཏང་དགོས་ཡོད་མེད་སྐོར་ལ་ཡང་ལམ་སྟོན་དེ་འདྲ་ཅིག་ཕེབས་སོང་། ད་ཉེ་བའི་ཆར་ལ་ད་ཚོགས་འདུ་འདི་འདྲ་ཅིག་ལ་བཅར་དགོས་རེད་ཅེས་གསུངས་དུས་སྒང་ལ། དུས་ཚོད་ཞེ་པོ་བཏང་བྱས་བྱས་ནས་ཞིབ་འཇུག་གི་རྒྱུ་ཆ་འདི་ཚོ་བྲིས་ཏེ་ཀློག་ཡ་མ་བྱུང་སྟེ། ཡིན་ན་ཡང་འབྲེལ་ཡོད་དེ་འདྲ་ཁ་ཤས་ལ་བཀའ་འདྲི་དེ་འདྲ་ཞུས་བྱས་བྱས་ནས་སྐད་ཆ་དེ་འདྲ་ཡོང་དུས་སྒང་ལ། རྒྱ་མི་ངོ་ཤེས་པ་དེ་འདྲ་ལ་སྐད་ཆ་དེ་འདྲ་དྲིས་པ་ཡིན། རྒྱ་ནག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ལྟ་སྟངས་ག་འདྲ་ཡོད་རེད། ག་ཚོད་ཅིག་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མཚན་འདི་ག་ཟེར་དགོས་རེད། ཁྱབ་ཆེ་ཆུང་ཞུ་དགོས་རེད་པས། འོ་འདི་ག་འདྲ་འདྲ་བོ་ཅིག་ཡོད་རེད་ཞུ་དུས་སྒང་ལ། ཁོ་རང་ཐུག་མ་ཁ་ཐུག་དེ་ད་ཁོ་རང་གིས་རྒྱལ་བ་ཚངས་དབྱངས་སྐོར་ལ་མཁྱེན་གྱི་འདུག་ཡིན་ན་ཡང་ག་ཚོད་ཅིག་ཁྱབ་ཆེ་ཆུང་ཡོད་པ་དང་དེ་ཚོ་ལམ་སང་ཞུ་ཡ་མི་འདུག་ཁོ་རང་ཞིག་བལྟས་ཤིག་ལན་ཕུལ་ཡིན་གསུང་གི་འདུག་འདི་ནས་ཉི་མ་ཁ་ཤས་ཅིག་ཉི་མ་གཅིག་ཙམ་ཅིག་གཉིས་ཙམ་ཅིག་ལ། ཨོ་ད་འདི་དཔེ་ཁོ་རང་གི་བློ་ཡུལ་ལས་བསམ་པ་ལས་འདི་འདྲའི་རང་ད་ཡོང་ཡོད་མ་རེད་བསམ་སོང་སྟེ། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ལ་རྒྱལ་བ་ཚངས་དབྱངས་ཀྱི་མགུར་གླུ་དང་ཚངས་དབྱངས་རྒྱ་མཚོ་དང་འབྲེལ་ཡོད་དཔྱད་བརྗོད་དང་། ཚངས་དབྱངས་རྒྱ་མཚོ་གི་ད་སྐུ་ཚེ་གི་རྣམ་ཐར་དང་འབྲེལ་ཡོད་ད་བཤད་པ་སྣ་ཚོགས་པ་དེ་འདྲའི་དཔེ་གྲངས་ཀ་བརྩི་མི་ཐུབ་ཡ་ཞིག་འདུག་མ་ཟད་པའི་རྒྱ་ནག་གི་པར་སྐྲུན་ཁང་དེ་འདྲའི་ནང་ལོགས་ལ་ དེ་ཕྱག་དེབ་གཅིག་ཡིན་པ་ཡིན་ན་ཡང་དེབ་གཟུགས་ཀྱི་རྣམ་པ་མི་འདྲ་བ། པར་སྐྲུན་ག་སོགས་རེད། དཔེ་སྐྲུན་གྱི་ད་སྡེ་ཚན་མི་འདྲ་བ། དེབ་ཀྱི་རྣམ་པ་མི་འདྲ་བ། ཡང་ཅིག་བརྗོད་བྱ་རང་གི་ཐོག་ནས་ཡང་མི་འདྲ་བ། དེ་འདྲའི་གི་རིགས་མི་འདྲ་བ་ཧ་ལམ་100་ལྷག་ཙམ་འདུག 100་ཙམ་འདུག་གྲངས་ཀ་ད་ལྟ་ཡོད་བཞིན་པ་དེ། དེ་འདྲ་ཞིག་ཁོ་རང་གིས་ལྟ་དུས་སྒང་ལ་དེ་འདྲ་ཞིག་མཐོང་ཡ་འདུག་ཨ་ནི་ཁོ་རང་གི་བསམ་ཚུལ་ལ་བོད་པའི་བླ་མ་གཅིག་གི་ནང་ནས་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་ད་ག་སོགས་རེད། མཐོ་ས་ནས་དམའ་ས་ཞུ་དགོས་རེད། ད་མི་མང་ཁྲོད་ལ་སྤྱི་བཏང་གི་མི་མང་གི་ཁྲོད་ལ་ཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་དོ་སྣང་ཡོད་པ་དང་དབྱིངས་ཡོད་པ་དེ་འདྲའི་གི་ཚད་གཞི་ཡོད་དེ་བཞིན་དེ་ཧ་ལམ་ཡོད་ས་མ་རེད། གཞན་དག་སུ་གཅིག་ཡོད་ས་མ་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་དེ་ག་སོགས་དབྱིངས་དང་དོ་སྣང་ཡོད་པ་ནང་བཞིན་ཞིག་དེ་འདྲ་ཆགས་ཏེ་བྱས་ཙང་དེ་འདྲ་ཡིན་ཙང་དེ་ཚོའི་ད་ཕྱོགས་གཅིག་ནས་དོ་སྣང་བྱེད་ཡས་ཀྱི་སོ་སོ་སོའི་དེ་མི་རྒྱུ་རྐྱེན་མི་འདྲ་བ་ཡོད་རེད་དེ། རྒྱལ་བ་ཚངས་དབྱངས་ཀྱི་མཚན་ཐོས། རྣམ་ཐར་མཇལ། ཡང་མིན་ན་མགུར་གླུ་ཀློག་དེའི་བརྒྱུད་ནས་དངོས་དང་བརྒྱུད་པའི་སྒོ་ནས་བོད་ཀྱི་ནང་ཆོས་ལ་ཐག་ཉེ་རུ་འགྲོ་གི་འདུག་ཁ་ཤས་དངོས་སུ་བོད་ཀྱི་ནང་ཆོས་ལ་དོ་སྣང་སླེབས་ཡོང་གི་འདུག་ཁ་ཤས་དངོས་སུ་ཆོས་སྦྱང་ཡོང་གི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་དངོས་དང་བརྒྱུད་པའི་སྒོ་ནས་ཁ་སོགས་རུ་འགྲོ་དོན་བྱེད་ཡ་དང་། སེམས་ཅན་རྣམས་ཀྱི་སེམས་ཀྱི་རྒྱུད་ལ་ཐར་པའི་ས་བོན་བཏབ་ཡ་དེ་ཞེ་དྲག་གི་ད་རྒྱ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་ལམ་སང་རྒྱ་ཆེ་ཆུང་འདི་འདྲ་ཅིག་ཡོད་ཟེར་གི་ཞུ་མ་ཐུབ་ཡ་དེ་འདྲའི་གི་ད་རྒྱ་ཆེན་པོ་ཅིག་ཡོད་ས་རེད། དེ་དང་ཕྱོགས་མཚུངས་བྱས་ད་ལྟ་ཚོགས་འདུ་འདིའི་གི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བསྟན་འགྱུར་རིན་པོ་ཆེ་གིས་གསུང་ཡ་བྱས་པ་ཡིན་ན། ད་རིང་གི་ཚོགས་འདུ་འདིའི་ནང་ལོགས་ལ་ཡང་ད་རྩ་བའི་གི་ཚོགས་བཅར་བ་རྦད་དེ་600 700ཙམ་འདུག་ཅེས་མཉམ་ཞུགས་གནང་ཡ་ཡོང་གི་འདུག་ཡིན་པ་ཡིན་ནའི་ད་ཅིག་ག་ལབ་དགོས་རེད། ཚོགས་འདུ་འདིའི་ཐོག་ལ་དམིགས་སུ་བཀར་ནས་དོ་སྣང་ཡོད་མཁན་ཚོ་ཚུར་ཧྲག་བསྡུས་བརྒྱབ་བྱས་ད་ད་ལྟའི་ཆ་ལ་མི་250ཙམ་འདུག་ཅེས་ཚོགས་འདུ་འདིའི་ནང་མཉམ་ཞུགས་གནང་གི་ཡོད་ཞེས་གསུངས་གནང་སོང་། དེ་དང་འབྲེལ་བའི་ཐོག་ནས་ཚོགས་འདུ་འདིའི་གི་སྤྱི་ཡོངས་ཀྱི་སྐོར་ལ་རིན་པོ་ཆེ་གིས་ངོ་སྤྲོད་དེ་འདྲ་ཞིག་གནང་གི་འདུག་ད་ད་ལན་ང་ཚོ་གི་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་འདྲ་པོ་དེ་ག་རེ་རེད་ལབ་པ་ཡིན་ན། ད་ད་ལྟའི་འཛམ་བུ་གླིང་ནང་ལ་ཡ་བཞུགས་པའི་གི་ཕྱི་རྒྱལ་རེད། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་རེད། མི་ཡུལ་ཁོངས་ལ་རེད། ཅིག་བཞུགས་པའི་གི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་བརྗོད་གཞི་དང་ད་དེ་འདྲའི་ཕྱག་དཔེ་རེད། གང་ཅིའི་ཐོག་ལ་ཡ་ལོ་རྒྱུས་རེད། མཁས་དབང་རྣམ་པ་ཚོ་ཕྱོགས་གཅིག་ལ་ཡ་གདན་འདྲེན་ཞུས། ཨ་ནི་དམིགས་ཡུལ་གཙོ་བོ་དེ་ད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་འབུམ་ཅིག་པར་སྐྲུན་ཞུ་ཐུབ་ཡས། བོད་ཡིག་རེད། ད་ག་ནང་བཞིན་དེ་མིན་གྱི་སྐད་རིགས་ཁག་འདྲ་མིན་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མའི་ནང་ལོགས་ལ་ཡ་འདི་གི་ད་ང་ཚོ་འབད་བརྩོན་ཞུ་ཡས་དེ་ཡིན། ཚོགས་འདུའི་ད་དགོས་དོན་གཙོ་བོ་དེ་འདི་ཡིན་ཞུ་ཡས་ཡིན། དེ་དང་ཕྱོགས་མཚུངས་བྱས་ད་རིང་རྒྱལ་སྤྱིའི་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་ཞིབ་འཇུག་ཚོགས་འདུ་འདི་ཡིན་ན་ཚོགས་འདུ་གཞན་དག་དང་མ་འདྲ་བ། གཏམ་བཤད་ཙམ་མ་ཡིན་པ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ད་ལྟ་རྟ་དབང་ནང་ལ་ཡོད་པའི་རྒྱལ་དབང་ཚངས་དབྱངས་རྒྱ་མཚོ་དང་འབྲེལ་བའི་གི་གནས་དེ་ཚོ་ལ་ཚོགས་བཅར་བ་ཚོ་དངོས་སུ་མར་ཁྲིད་བྱས་གནས་དེ་ཚོ་ངོ་སྤྲོད་བྱས་ཀྱི་ལས་རིམ་དམིགས་བསལ་ཅིག་འདུག་ཅེས་བརྩམས་གནང་གི་འདུག་དེ་དང་ཕྱོགས་མཚུངས་བྱས་ད་རིང་བོད་ཀྱི་རླུང་འཕྲིན་རྟ་དབང་ནང་ཡོང་ཐུབ་ཡ་དེ་ཡིན་པ་ནས་གོ་སྒྲིག་ཚོགས་ཆུང་གི་མཐུན་འགྱུར་རོགས་རམ་འོག་ནས་འདུག་སེ་ཡོང་བ་ཅིག་ཆགས་ཀྱི་ཡོད། ཀ་ལ་དབང་པོའི་ཚོགས་ཁང་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན།